ཨོ་བཀྲ་ཤིས་བདེ་ལེགས། ད་ཡང་དེ་རིང་འདིར་ཁྱུག་བྱས་ཨ་ནི། དེ་ཡོང་ནས་བརྙན་འཕྲིན་འདིའི་བརྒྱུད་ད་ངས་ཁ་སོར་ཅིག་དེ་ནས་བཀའ་མོལ་ཅིག་ཁ་ཤས་ཅིག་ཞུ་ཡག་གི་འདོད་པ་བྱུང་སོང་། ད་གང་ཡིན་ཟེར་ན་ངས་ཁ་ཆེན་ད་འདི་ལ་ཉི་མ་ཁ་ཤས་ཅིག་ནང་ལ་ཡ་ད་གང་ལྟར་འདི་འོས་བསྡུ་གི་བརྒྱུད་རིམ་འདིའི་ཐོག་ནས་ད་ང་ལ་ཡ་ད་མི་མང་པོ་ཅིག་གིས་ཁ་སོ་རེད། ད་དྲི་བ་བཏང་མཁན་ཡོང་གི་འདུག་ཁ་པར་བཏང་བརྙན་ཐུང་ད་མང་པོ་ཅིག་ད་རྒྱ་གར་དང་ཕྱོགས་མང་པོ་ཅིག་ནས་བལ་ཡུལ་ད་ག་ས་ག་ནས་འདི་སྐད་ཆ་དྲི་མཁན་འབྲེལ་བ་བྱེད་མཁན་མང་པོ་ཡོང་གི་འདུག་འདི་ལ་ངས་འགྲེལ་བཤད་བརྒྱབ་ཡིན། ད་འགྲེལ་བཤད་འདི་མི་རྒྱག་ནས་ཁོ་ཡང་འདི་དུས་ཚོད་ཞུ་ས་གི་འདུག་ཨ། ཁ་ཤས་ད་དུས་ཚོད་བོན་རྒྱག་ཡོང་གི་མི་འདུག་ཁོ་ལས་ཀ་དང་མང་པོ་ཅིག་དུས་ཚོད་ཅིག་རྐྱེན་པས། ད་དེ་རིང་དེ་འདི་ངས་ཨེ་འདྲས་ལབ་མཁན་བྱུང་ས་ཁྱེད་རང་གིས་འདི་ཅིག་བརྙན་ཐུང་ཅིག་བཟོས་པ་ན་ཡག་པོ་ཞིག་ཕན་ཐོགས་ཡོང་ས་རེད། གང་ཡིན་ཟེར་ན་རྒྱ་གར་དང་མང་པོ་མང་པོ་ས་ཆ་ཁུག་ཀྱོག་མང་པོ་ཅིག་ལ་ད་གང་ལྟར་ཅིག་གིས་ཁྱེད་རང་གིས་བརྙན་འཕྲིན་བཏང་མཁན་འདིའི་ཐོག་ནས་ཕན་ཐོགས་ཡོང་ས་རེད། གང་ཡིན་ཟེར་ན་མི་མང་པོ་ཅིག་གིས་ད་ཌོ་ནལ་ཊམ་སྲིད་འཛིན་ཌོ་ནལ་ཊམ་ཤོར་ནས་ད་ཨ་རི་ནང་ཨ་རི་ཉམས་ཆག་ཞེ་པོ་འགྲོ་གི་རེད། དཔེ་བསགས་གི་རེད། གཅིག་བྱེད་གི་རེད། གཉིས་ད་དེ་འདྲ་ཞེ་པོ་ཅིག་དཔེ་ད་ཟིང་ཞེ་པོ་བརྒྱབ་བསྡད་ཤག་དཔེ་བྱས་སེམས་ཁྲལ་ཞེ་པོ་བྱེད་ཀྱི་འདུག་ས། ད་དང་པོ་དེ་ལ་སེམས་ཁྲལ་མ་གནང་རོགས་བྱེད་ཟེར་ངས་འདི་ཞུ་ཡ་ཡིན་རེད་བ། ད་དེ་འདྲ། ད་འདུག་སེ་རེད། དེ་རིང་ངས་དེ་ཞུ་དགོས་ཡ་དེ་བ་ད་ཕན་ཐོགས་པ་ཅིག་ཕན་ཐོགས་ཡོང་བའི་རེ་བ་ཡོད། ད་ང་སྤྱིར་བཏང་ཆབ་སྲིད་མཁས་པ་དང་དེ་འདྲས་ཀྱི་ཅིག་མཁས་པ་ཞིག་གང་མ་རེད། ད་ངས་ནམ་རྒྱུན་དུ་བྱས་བྱས་ད་བརྙན་འཕྲིན་BBC་ད་ག་ནང་བཞིན་ང་ཚོ་ཨ་མི་རི་ཀའི་ནང་NPR་ཟེར་གི་རེད། National Public Radio། ད་ག་ནང་བཞིན་WNYC། ཨ་ནི་CNN་ཨ་རི་ནང་ཆ་བཞག་ན་དེ་ནི་འོ་དེ་འདྲས་ཀྱི་ད་ངས་མང་པོ་ཚགས་པར་ཆེ་ཁག་འོ་དེ་གའི་མང་པོ་ཅིག་ལ་ངས་དོ་སྣང་བྱེད་བསྡད་ཀྱི་ཡོད། New York Times་རེད། Huffington Post་རེད། ད་ག་ནང་བཞིན་Economist་རེད། ད་ག་ནང་བཞིན་མེ་ག་ཟིན་ནང་ལ་ཡ། ཨ་ནི་ད་ག་ནང་བཞིན་ད་ལྟ་Washington Post་རེད་བ། Wall Street Journal། ད་འདི་གི་ཚང་མ་ལ་ངས་དོ་སྣང་བྱེད་བསྡད་ཀྱི་འདུག་བྱས་པའི་ག་ད་མང་ཆེ་བ་ཁོ་རང་ཚོ་བཤད་སྟངས་གཅིག་པ་གཅིག་པ་ཡོད་རེད་ད། རེད་བ། ཨ་རི་ནང་ལ་ཡ་Fox News་མ་གཏོགས་ཅིག་མང་ཆེ་བ་གཅིག་པ་རེ་སླེབས་ཀྱི་རེད། ཁོང་ཚོ་བྲིས་སྟངས་འདི་གི་དེ་འདྲ་བོ་འདྲ་བོ་སླེབས་ཀྱི་རེད། ད་ཁོང་ཚོ་ཨེ་ན་ལའི་སི་བྱེད་སྟངས་གཅིག་པ་ཡོད་རེད། ད་ད་ལྟ་ངས་འདི་ནང་ལས་ད་ང་ཚོ་ཨ་རི་གི་ཆབ་སྲིད་ཀྱི་དེ་ལ་ཡ་དོ་སྣང་བྱས་དེ་བྱས་པའི་སྐབས་ལ། ཨ་ནི་སྤྱིར་བཏང་ཆབ་སྲིད་ཟེར་དུས་ད་ང་ཚོ་ཚོད་དཔག་བྱས་དཔེ་ཁག་པོ་རེད། རེད་བ། བྱས་ཙང་ད་ལྟ་ངས་འདུག་ག་རེ་བྱས་རྒྱུ་མཚན་ག་རེ་བྱས་ཞུ་དགོས་ཟེར་ན། ད་ཨ་རི་གི་འདི་ང་ཚོ་ད་ལྟ་ཆབ་སྲིད་འདི་ལ་ལྟ་ནས་དམངས་གཙོ་གི་བྱེད་སྟངས་དང་མི་མང་གི་འགན་ལེན་སྟངས་དང་ལྷག་པར་དུ་ལོ་གཞོན་པ་འདི་གི་དེ་ད་འདི་གི་དེ་དངོས་གནས་ཅིག་ད། ཁ་ཐུག་ཞུས་པས་ན་Yale, Harvard, Columbia་ད་Ivy League་སློབ་གྲྭ་སྐད་གྲགས་ཆེན་པོ་མང་པོ་ཡོད་རེད། ཨ་རི་ནང་ད་འདི་གའི་ནང་ལ་ཕྱིན་རྗེས་ད་ག་ད་དེང་དུས་ཀྱི་སློབ་སྦྱོང་ཚད་ལྡན་པ་རག་བསྡད་མཁན་ཞིག་རེད་བ། འདིའི་ནང་ནས་མི་ཚང་མ་ལོ་དེ་ནི་རྦད་དེ་འབྲི་ཀློག་ཡག་པོ་ཤེས་མཁན་ཅིག་མགོ་ཚོས་མཁན་སློབ་སྦྱོང་ཡག་པོ་ཆགས་བསྡད་དུས་དམིགས་བསལ་འགན་ཞུ་ཞིག་སླེབས་ནས་ཁོང་ཚོས་དོ་སྣང་གནང་གི་འདུག་བ། དེ་ཚོ་ལ་ལྟ་ཡོང་དུས་ང་ཚོའི་ངོས་ནས་ལྷག་པར་དུ་ང་རང་ཚོའི་ངོས་ནས་དེ་བས་ཀྱང་དོ་སྣང་ང་ཚོ་བོད་པ་ཚོ་གིས་ལྷག་པར་དུ་བོད་པ་ལོ་གཞོན་པ་ཚོ་གིས་དེ་གི་དམིགས་བསལ་གྱི་དམངས་གཙོ་གི་བོད་པའི་དམངས་གཙོ་ཐོག་ལ་ཡང་དོ་སྣང་བྱེད་དགོས་དེ་གལ་ཆེན་པོ་ཞུ་གི་རེད་ཤག་བསམ་གྱི་འདུག་བ། ངས་སྤུ་གུ་ཚོ་ལ་ད་ང་རང་སྤུ་གུ་ད་ག་བཤད་བསྡད་ཀྱི་ཡོད། སྤུ་གུ་ཚོ་ལ་ཡ། དམིགས་བསལ་གྱི་དམངས་གཙོ་གོ་རྟོགས་ཡག་པོ་ཤེས་པ་བྱས་ནས་ང་ཚོ་ལྷག་པར་དུ་བོད་པའི་དམངས་གཙོ་དེ་ལྷག་པར་དུ་གོ་རྟོགས་ཡག་པོ་དགོས་ཡ་ད་དོ་སྣང་བྱེད་དགོས་འདུག་གང་ཡིན་ཟེར་ན་ང་ཚོ་བོད་པའི་དམངས་གཙོ་དོ་སྣང་བྱེད་དགོས་ཡ་དེ། དམིགས་བསལ་གྱི་བཙན་བྱོལ་ནང་ལ་རྒྱལ་བ་རིན་པོ་ཆེ་གིས་དཔེ་ད་གལ་ཆེན་པོ་བྱས་ནས་དམངས་གཙོ་མར་གསོལ་རས་གནང་བཞག་གནང་བ་ཡིན་ཙང་དེ་ལ་ཡང་ང་ཚོས་ད་ག་ཅིག་གི་པར་ཊི་གཉིས་དང་ཆབ་སྲིད་རྩོད་པ་ཙམ་མ་ཡིན་པ། ང་ཚོའི་དམངས་གཙོ་དེ་དམིགས་བསལ་གྱི་གཞན་དང་མ་འདྲ་བའི་གི་ཡང་རྦད་དེ་ཅི་ནི་དམངས་གཙོ་ཅིག་ཡིན་ཙང་དེ་ལ་ཡང་དམིགས་བསལ་གྱི་རྩ་ཆེན་པོ་ཚུལ་གྱི་དོ་སྣང་བྱེད་དགོས་ཡ། དེ་ཡང་རྦད་ད་ག་ཟེ་མིན་པ། དེ་ཡིན་པའི་སངས་རྒྱས་ཀྱི་བསྟན་པའི་ཆེད་དུ་ང་ཚོ་ད་ཨ་ནི་རྦད་ཅིག་ད་ང་ཚོ་དེ་ད་ཆབ་སྲིད་ཐོག་ལ་ཡ་དེ་དོ་སྣང་བྱེད་གནང་གི་ཡོད་རེད་བ། གནང་དགོས་ཡ་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་ངས་རེད་བ། ད་དེ་རིང་སྐབས་སུ་བབས་པའི་དེ་ལ་ཡ་ཅིག་ཨ་ནི། སྲིད་འཛིན་ཌོ་ནལ་ཊམ་དང་ང་ཚོ་ཇོ་བྷའི་ཌེན་ཨིན་ཇི་སྐད་ལ་ཇོ་བྷའི་ཌེན་དང་བོད་པའི་སྐད་ལ་ཇོ་དཔལ་ལྡན་ཟེར་ན་མ་འགྲིག་ཡ་མི་འདུག་བསམ་གྱི་ལ་མིང་གོ་བདེ་ཡ་འདུག་བ། ཇོ་དཔལ་ལྡན། ཇོ་དཔལ་ལྡན་དེ་རེད་ད་ཚད་མཐོ་པོའི་ཐོག་ནས་ཐོབ་རེད། ནམ་རྒྱུན་དང་མ་འདྲ་ཡ་མ་འདྲ་བའི་གི་འོས་ཐོབ་སྟངས་དེ་ས་མི་ལི་ཡོན་1་ལྷག་ཅིག་གི་ད་རྒྱལ་ཁ་ཐོབ་རེད་ཟེར་གྱི་འདུག་བ། འོས་ཐོབ་སྟངས་དེ། དེ་མ་ཚད་པའི་ད་དུང་ས་ཆ་མངའ་སྡེ་མང་པོ་ཅིག་ནང་ནམ་རྒྱུན་སྤྱི་མཐུན་ཚོགས་པ་རི་པབ་ལི་ཀན་ཐོབ་བསྡད་ས་ཅིག་ལ་དེ་འདྲའི་ས་ཆ་ནས་ཨ་ནི་དཔེ་མང་པོ་ཞེ་པོ་ཅིག་གིས་ཇོ་བྷའི་ཌེན་བླུགས་པ་རེད། བླུགས་དགོས་ཡ་རྐྱེན་དེ་ཨ་མི་རི་ཀའི་ནང་ལ་དཀའ་ངལ་དེ་རྡོག་རྩ་གཅིག་སྒྲིལ་དཔེ་བརླག་ནས་དཔེ་དུམ་བུ་ལ་ཕྱིན་ཙང་འདི་དཀའ་ངལ་ཞེ་པོ་ཅིག་ཡོད་ཙང་ད་འདི་དཔེ་ད་ཇོ་བྷའི་ཌེན་གྱི་དམིགས་ཡུལ་དེ་དཔེ་ད་འདི་རྡོག་རྩ་གཅིག་སྒྲིལ་བཟོ་ཡ་ཅིག་དཔེ་ད་ཞེ་པོ་ཅིག་དམིགས་ཡུལ་དེ་ཟིན་བྱས་འདི་བྱེད་མཁན་ཁོ་རང་ཁས་ལེན་བྱས་སོང་ཨ། ཨོ་དེ་འདྲའི་ཅིག་ལ་ད་ག་འདི་མང་པོ་ཅིག་གིས་རེ་བ་ཞེ་པོ་བརྒྱབ་ནས་དེ་རིང་ཁོ་རང་བླུགས་པ་རེད། ད་དེ་རིང་ཁོ་རང་སྲིད་འཛིན་གྱི་ད། འོས་བསྡུ་གི་ཐོབ་རྗེས་ད་ལྟ་འུ་ཚོ་སྐར་མ་ཁ་ཤས་ནང་ལ་ཁོ་རང་དེ་ལ་ཡ། འདི་སྐོར་ལ་སྐད་ཆ་བཤད་རེད་འདུག་བ་སྲིད་འཛིན་གྱིས། ད་འདི་ཐོབ་ནི་ཨ་རིའི་ནང་ལ་རྡོག་རྩ་གཅིག་སྒྲིལ་ཞུ་དཀའ་ངལ་ཞེ་པོ་ཅིག་འཕྲད་དེ་འདུག་བ། དེ་འདྲ་ཅིག་དཀའ་ངལ་འཕྲད་པའི་ཉེར་ལེན་ལ་བརྟེན་ནས་ད་རྡོག་རྩ་གཅིག་སྒྲིལ་དགོས་ཀྱི་འདུག་འདི་མེད་ན་ང་ཚོ་དཀའ་ངལ་འཕྲད་ཀྱི་འདུག་ཞེ་པོ་ཅིག་སྐད་རྒྱག་གི་འདུག་བ་མི་མང་ཚོ། ད་ད་ག་ང་ཚོ་བོད་པ་ཡིན་ན་ད་ག་རེད་བ། དངོས་གནས་ལོ་10་ཡི་ནང་ལ་ཡ་དཀའ་ངལ་ག་ཚོད་འཕྲད་སོང་། རྡོག་རྩ་གཅིག་སྒྲིལ་ཟེར་དེ་དངོས་གནས་ད་དཔེ་ཁྱོན་ནས་ ད་ཁྱོན་ནས་མིག་གིས་ལྟོས་ཡ་མེད་པ་ད་དཔེ་ཆགས་སོང་། ང་ཚོ་དཀའ་ངལ་ཞེ་པོ་འཕྲད་སོང་བོད་པའི་སྤྱི་ཚོགས་ནང་ལ་ཡ་རེད་བ། ད་འདི་ང་ཚོ་དངོས་གནས་དངོས་ཡོད་གནས་ཚུལ་རེད་བ། རྒྱུ་མཚན་ག་རེ་ད་ལྟ་ང་ཚོ་གི་སྲིད་སྐྱོང་ལངས་མཁན་འདུག་ཚང་མ་ཁ་ལ་ལྟ་ད། སྲིད་སྐྱོང་ལངས་མཁན་ཚང་མའི་གི་ཁའི་ནང་ལ་ཡ་ནུས་པ་མཉམ་སྒྲིལ། འཆམ་མཐུན། དཔུང་ཁ་ཐུག་གཅིག་རྡོག་རྩ་གཅིག་ཞུ་འཆམ་མཐུན་ཞུ་ཚང་མས་བཤད་ཁ་གཅིག་པ་རེད། སྤྱི་འཐུས་ལངས་མཁན་ཡིན་ན་ད་ག་རེད། སྲིད་སྐྱོང་ལངས་མཁན་ཚང་མས་ཁ་གཅིག་གྲག་ཏུ་བཤད་འགྲོ་བསྡད་དགོས་དེ་འདྲ་ཞིག་རེད་བ། དེ་ག་རེ་བྱས་ནས་རེད། ང་ཚོའི་སྤྱི་ཚོགས་ནང་ལ་གཅིག་རྡོག་རྩ་གཅིག་སྒྲིལ་བའི་བརླག་ནས་རེད་བ། འོ་དེ་འདྲའི་སོང་ཙང་ད་འདི་སྐད་ཆ་དེ་བཤད་བསྡད་ཀྱི་འདུག་བ། བྱས་ཙང་ད་དེ་རིང་ངས་དེ་ཞུ་དགོས་ཡས་ཀྱི་གནད་འགག་འདྲ་བོ་ད་འོས་བསྡུའི་སྐབས་ལ་ཡ་ད་ང་ཚོ་མི་མང་གི་དམིགས་བསལ་འགན་ལེན་དེ་ལ་ཞུ་བྱེད་ཀྱི་འདུག་བ། ལོ་ཆུང་བ་ཚོ་གི་བོད་པས་དེ་འདྲ་བྱེད་དགོས་ཀྱི་འདུག་དཔེ་ལྟ་དགོས་ཀྱི་འདུག་ཟེར་མཁན་ཤོད་ཅིག་འདི་རེད། ད་བྱས་ཙང་ང་ད་ལྟ་ཌོ་ནལ་ཊམ་ཤོར་ཇོ་བྷའི་ཌེན་ཐོབ་ནས་ཐོབ་རྗེས་ད་མང་པོ་ཅིག་གིས་འདི་ལབ་ཀྱི་འདུག་ད་དཔེ་བསགས་རེད་ས་དངོས་གནས་ད་ང་ཚོ་དཀའ་ངལ་འཕྲད་ཀྱི་རེད། ཅིག་ཅིག་བྱེད་ཀྱི་རེད་ཟེར། ཨ་མདོ་དཔེ་བོད་པ་ལྟར་ཅིག་ཅིག་རྩ་ནས་བྱེད་ཀྱི་མ་རེད་བསམ་གྱི་ངས་དེ་སེམས་ཁྲལ་མ་གནང་བསམ་གྱི་ཡོད་ངས་རེད་བ། ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ཡང་མི་མང་པོ་ཅིག་གིས་དཔེ་ཆབ་སྲིད་ཐོག་ལ་ཞེ་པོ་ཅིག་དཔེ་དོ་སྣང་བྱས་ཏེ་མི་རྙིང་པ་ཞེ་པོ་དེ་འདྲས་ཀྱིས་ཌོ་ནལ་ཊམ་ལ་ཡང་འོས་བླུག་དགོས་ཞེ་པོ་ཅིག་དཔེ་བཤད་བསྡད་མཁན་མང་པོ་ཅིག་གིས་ངས་ཆབ་སྲིད་ཀྱི་ཐོག་ལ་ཡང་ཚོད་ཐིག་མི་འདུག་བསམ་གྱི་ཡོད་རེད་ངས། གནད་འགག་དེ་རེད་བ། ཚོད་མ་ཐིག་པ་རང་མཐོང་སོང་ངས་དེ་རེད་བ། ད་རེས་ངས་འདུག་རྒྱུ་ཚོར་སྣང་བྱས་བསྡད་པའི་སྐབས་ལ། ད་ནི་དང་པོ་དེ་ཡ་ཁྱད་པར་གང་ཡང་མི་འདུག་ཁོ་ཤོར་ཚར་རེད། ད་ང་ཚོ་བོད་དོན་ཐོག་བསམ་བློ་ཞིག་བཏང་ད་ང་ཚོ་ཁ་སྐད་བྱེད་ཀྱི་མ་རེད། ད་དུང་ཇོ་བྷའི་ཌེན་ཡག་ཡག་ཡག་བསམ་གྱི་ཡོད་རེད། ངས་འདི་ངས་རྗེས་ལ་ཞུ་ཆོག་དང་པོ་དེ་ལ་སྲིད་འཛིན་ཌོ་ནལ་ཊམ་ཡར་སླེབས་ནས་རེད་བ། བོད་དོན་ཐོག་ལ་ག་རེ་ལོ་བཞིའི་ནང་ལ་ག་རེ་གནང་ཡོད་རེད། ག་གེ་གནང་ཐུབ་ཡོད་མ་རེད། ལྷག་པར་ད་ལྟ་ཉེ་བའི་ཆར་ལ་ཡ་ཁོ་རང་ཁྱོ་ག་བརླག་ག་དེ་ངས་ག་ཚོད་ཞུས་ཚར་ཡིན། བོད་དོན་དམིགས་བསལ་སྐུ་ཚབ་དེ་བསྐོས་པ་རེད། དེའི་སྣེ་ལེན་མ་བཅག་ནས་བསྐོས་པ་རེད། གཉིས་པ་དེ་ལ་ད་ལྟ་ནི་ཀི་ཧེ་ལི་ཁོ་རང་གི་ད་ནང་མའི་གྲས་ལ་ཡ་ཡོད་མཁན་གྱི་ད་རི་པབ་ལི་ཀན་གལ་ཆེ་ཟེར་གྱི་རེད། མོ་རང་རྒྱབ་ལྗོངས་རྒྱ་གར་ནས་རེད། རྒྱ་གར་ཡིན་པ་ལ། UN་གི་ད་ག་རེ་ཟེར་དགོས་རེད། དམིགས་བསལ་སྐུ་ཚབ་མ་རེད། འདི་རེད། གཞུང་ཚབ། སྲིད་འཛིན་གྱི་ཚབ་རེད། སྐུ་ཚབ་རེད། དེ་འདྲ་གཅིག་གིས་ཨ་མི་རི་ཀའི་གཞུང་ཚབ་བཞག་རྒྱུ་གཅིག་ལ་UN་ནང་ལ་ཡ་མོ་རང་རྒྱ་གར་ལ་འགྲོ་བའི་སྐབས་ལ་ཡ་སྐྱབས་མགོན་རིན་པོ་ཆེ་མཇལ་འཕྲད་ཞུ་གི་ཡིན་ཟེར་ཌོ་ནལ་ཊམ་ལ་ཡ་ཆོག་མཆན་ཞུ་དུས། འདི་མཇལ་འཕྲད་ཞུས་ན་ཡག་པོ་ཡོད་མ་རེད། མ་ཞུ། རྒྱ་མི་གི་མཐོང་ཚུལ་ཡོང་གི་རེད་ཟེར་ཁོས་མོས་ཁོས་བཀག་པ་རེད། དེ་འདྲ་བྱེད་ཡས་ཡོད་རེད། གཉིས་པ་འདི་ལ་སྐྱབས་མགོན་རིན་པོ་ཆེ་གི་ཞར་དང་ཞོར་ལ་ཡ་ཞལ་ཤོབ་དང་སྦྲགས་ནས་ཨ་ནི་སྲིད་འཛིན་ཊམ་གྱི་ད་གནང་སྟངས་འདི་ལ་ཡ་ཏོག་ཙམ་ཁ་སོ་ད་སྐྱབས་མགོན་རིན་པོ་ཆེ་ཅིག་ཐུགས་བློ་མ་བཟོད་པ་སོགས་ཅིག་ཡོད་རེད། ད་གང་ལྟར་འདི་ཀ་མང་པོ་གནང་ཡོད་རེད། BBC་ད་མང་པོ་ཅིག་གནང་ཡོད་རེད། དེ་ག་དེ་དངོས་ཡོད་གནས་ཚུལ་རེད་བ། དེ་བྱས་ནས་ཨ་མི་རི་ཀ་ལ་ཡ་སྐྱབས་མགོན་རིན་པོ་ཆེ་ཕེབས་ད་རྩ་བའི་ཐག་རིང་པོ་གསུང་གི་ཡོད་རེད་དེ་ཕེབས་ཡོད་མ་རེད། མང་པོ་ཞིག་ཐོག་ནས་རེད་བ། དེ་འདྲ་ཅིག་རེད། ཆབ་སྲིད་ཀྱི་ཐོག་ནས་ད་ངས་གནས་ཚུལ་གསལ་པོ་ཞུས་ན་དེ་འདྲ་རེད། འདི་ལས་ངས་ག་སེམས་ཁྲལ་བོད་དོན་ཐོག་ལ་གང་གནོད་ཀྱི་རེད་བསམ་གྱི་མི་འདུག་ཁོ་རང་ཤོར་ནས། ད་ཇོ་བྷའི་ཌེན། ཨིན་ཇི་སྐད་ལ་ཇོ་བྷའི་ཌེན་ཟེར་གྱི་རེད། ང་ཚོ་བོད་པའི་ཇོ་བྷའི་ཌེན་ཟེར་གྱི་རེད། ཇོ་བྷའི་ཌེན་ལ་ཐོབ་ནས། ད་ངས་ང་ག་རེ་རེ་བ་ཁག་སོང་ངས་འདུག་ད་རེས་ངས་སྐད་ཆ་བལྟས་པའི་སྐབས་ལ་ཁོ་རང་དྲང་པོ་དྲང་བཞག་དྲང་བདེན་ཞེ་པོ་བྱེད་མཁན་ཞེ་པོ་གསུངས་སོང་བ། རྩ་བའི་ཆབ་སྲིད་ཀྱི་ཉམས་མྱོང་ཡོད་བ། ཨ་མི་རི་ཀའི་གི་ཆབ་སྲིད་ཀྱི་ནང་ལ་ཁོ་རང་དངོས་གནས་ད་ལོ་མང་པོ་བས་ད་ལོ་ཕལ་ཆེར་ཧ་ལམ་30 40་ཡིན་གྱི་རེད། ལོ་ཆུང་ཆུང་ནས་ཨ་མི་རི་ཀའི་ཆབ་སྲིད་ནང་ལ་ད་ག་ད་ལས་ཀ་བྱས་བྱས་ད་བསྡད་མྱོང་མཁན་ཞིག་རེད། ད་ག་ནང་བཞིན་ལོ་8་ཨ་ནི་རྦད་དེ་སྲིད་འཛིན་གྱི་ཕོ་བྲང་དཀར་པོའི་ནང་ལ་ཕྱག་ལས་གནང་མྱོང་མཁན། ད་དེ་ད་ཁོ་རང་སྲིད་འཛིན་ཐོབ་ནས་དེ་གའི་འདས་པའི་གི་ཉམས་མྱོང་ཞེ་པོ་ཅིག་བསགས་བཞག་མཁན་མི་ཅིག་ཆགས་བསྡད་ཡོད་རེད། ཁོ་རང་ད་ཆབ་སྲིད་ཐོག་ལ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ད་དེ་ལོ་ཆུང་ཨ་མི་རི་ཀའི་ལོ་ཆུང་མང་པོ་ཅིག་སྐད་ཆ་དེ་བཤད་ཡོང་གི་འདུག་བ། སྐད་ཆ་འདུག་ས་ད་སྐད་ཆ་དྲིས་ཡོང་དུས་སྒང་ལ་ཡ་སྡོམ་འདི་རྒྱག་གི་འདུག་བ། ད་འདི་དངོས་གནས་དངོས་ཡོད་གནས་ཚུལ་དེ་འདྲ་ཆགས་ཀྱི་ཡོད་རེད། ང་ཚོ་མི་དེ་འདྲ་ང་ཚོ་བོད་པའི་གི་ད་ལྟ་ང་ཚོ་ད་སྲིད་སྐྱོང་འོས་མི་དེ་འདྲ་ཞིག་གདམ་དགོས་ཀྱི་ཡོད་རེད། ད་འགོ་ཚུགས་མཁན་ལས་ཀ་བྱས་མྱོང་མཁན་མི་ད་ག་ཁ་ནས་ཁ་འབོག་ཤོར་བྱས་ནས་གཅིག་བྱེད་མཁན་ང་གཉིས་བྱེད་མཁན་དེ་འདྲ་ལ་ཡ་མགོ་མ་འཁོར་བ་བྱས། ད་ང་ཚོ་ད་ལོ་10་ནང་ལ་ང་ཚོ་ཉམས་མྱོང་བསགས་ཡོད་རེད། བོད་པ་ཡིན་ནས་ང་ཚོའི་ཉམས་མྱོང་བསགས་སོང་ང་ཚོ་རེད་བ། རྡོག་རྩ་གཅིག་སྒྲིལ་མེད་བ། ད་དཀོན་མཆོག་བོད་རྒྱ་འབྲེལ་མོལ་བྱེད་ད་ག་ནས་ཡོང་ག་གན་མེད་བ་དཔེ་ཁྱོན་ནས་ད་ཞེ་པོ་ཅིག་ང་ཚོ་ད་དཀའ་ངལ་འཕྲད་སོང་ཨ། ད་དེ་ཐོག་སྲིད་འཛིན་ཨོ་བྷ་མ་གི་མཉམ་དུ་ལས་ཀ་བྱས་མྱོང་མཁན། སྲིད་འཛིན་གཞོན་པའི་སྐབས་ལ་ལས་ཀ་བྱས་མྱོང་། སྲིད་འཛིན་གཞོན་པའི་གི་འགན་ཁུར་ལས་ཀ་བྱས་མྱོང་མཁན་དེ་འདྲའི་གི་ཆབ་སྲིད་ཀྱི་ཉམས་མྱོང་མང་པོ་བསགས་མྱོང་མཁན་མི་གཅིག་ད་རེས་སྲིད་འཛིན་ཐོབ་ནས་ཇོ་བྷའི་ཌེན་ལ་ཁོ་རང་ཐོབ་ནས་བོད་དོན་ལ་ག་རེ་ཕན་གི་རེད་ཅེས་ད་མི་སྐད་ཆ་དྲི་མདོག་ཁ་པོ་རེད། ཕན་གི་རེད་བསམ་གི་ཡོད་རེད་ངས། རེད་བ། འདུག་དགོངས་པ་བཞེས་དང་། སྲིད་འཛིན་ཨོ་བྷ་མ་ཡོད་པའི་སྐབས་ལ་ཕོ་བྲང་དཀར་པོའི་ནང་ལ་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུས། མཇལ་འཕྲད་གནང་། དམིགས་བསལ་གྱི་གཞན་དང་མ་འདྲ་བའི་གི་དབུ་མའི་ལམ་གྱི་ཐོག་ལ་ཞེ་པོ་ཅིག་རྒྱབ་སྐྱོར་ཚད་མཐོ་པོ་གནང་ཡོད་རེད་བ། ཁོ་རང་གིས་གཅིག་དེ་རེད། དེ་གནང་བའི་ཡིན་ཙང་སྐབས་དེ་དུས་ཁོ་རང་ད་ལྟའི་སྲིད་འཛིན་ལངས་སྲིད་འཛིན་གསར་པ་ཐོབ་མཁན་ཁོ་རང་ཇོ་བྷའི་ཌེན་ལགས་ཁོ་རང་སྲིད་འཛིན་གཞོན་པ་ཆགས་བསྡད་ཡོད་རེད། དེ་འདྲའི་གི་བརྒྱུད་རིམ་གྱི་ཐོག་ནས་དབུ་མའི་ལམ་ལ་དམིགས་བསལ་གྱི་རྒྱབ་སྐྱོར་ཅིག་གནང་གི་རེད། དེ་ཙམ་དུ་མ་ཟད་པའི་ཁོ་རང་རྒྱལ་བ་ཁ་ཤས་ཐེངས་མ་ཁ་ཤས་སྔས་མ་ནས་མཇལ་འཕྲད་ཞུ་མྱོང་མཁན་ཞིག་རེད་འདུག་བ། དེ་འདྲ་ཡིན་པའི་ཆ་ནས་དབུ་མའི་ལམ་ལ་རྒྱབ་སྐྱོར་གནང་ཡ། ད་ག་ནང་བཞིན་བོད་དོན་ཐོག་ལ་དམིགས་བསལ་རྒྱབ་སྐྱོར་བྱེད་ཐུབ་ཡ་དེ་འདྲ་ཅིག་རེད། འོ་གཅིག་དེ་རེད་ད་རེད་བ། ད་དེ་ལ་ཡ་འདི་པར་དེ་ག་དེ་འདྲ་ཞུ་འདུག་ཞུ་འདུག་མ་གཞི་རང་ནས་ཨ་མི་རི་ཀའི་སྲིད་འཛིན་སུ་དང་ཅིག་ཐོབ་པ་ཡིན་ནའི་བོད་དོན་ཐོག་ལ་ཞེ་པོ་ཅིག་ཅིག་ཆགས་ཀྱི་རེད་པས་ཟེར་ན་ང་ཚོ་ཞེ་པོ་ཅིག་རེ་བ་རྒྱག་ཡ་ཡོད་མ་རེད། རེད་བ། དང་པོ་རྒྱལ་ཁབ་སོ་སོ་རང་གི་ཁེ་ཕན་དང་ཚོང་གི་ཁེ་ཕན་དང་དེ་འདྲ་ཅིག་ལྟ་གི་རེད་མ་གཏོགས་ཅིག་གི་དམིགས་བསལ་གྱི་བོད་པའི་ཐོག་ལ་ཡ་བོད་པའི་བོད་དོན་ཐོག་ལ་རྒྱ་མི་ལ་དམག་རྒྱབ་ཞུ་བྱེད་ཀྱི་རེད་པས་ཟེར་ན་རྩ་ནས་གནང་གི་མ་རེད། རེད་བ། ཨ་མི་རི་ཀའི་ཚོང་གལ་ཆེན་ཁག་ཚང་མ་ཤུགས་ཆེ་རྒྱ་ནག་ལ་ཡོད་རེད། ཀི་ལིང་ཊོན་གཡས་གཡོན་ནས་ད་པ་ནིག་སན་ག་གཡས་ཀི་ལིང་ཊོན་གཡས་གཡོན་མང་ཤུགས་ཆེ་ལ་ཕར་ཡོད་རེད། ཨེ་འདྲ་ཅིག་ཡིན་ཙང་། སོ་སོ་གི་ཚོང་གི་དངུལ་གྱི་ཁེ་ཕན་གྱི་ཐོག་ནས་ཚོང་དེ་ཚོང་ག་ཚོད་བ་ཚོང་འབྲེལ་གྱི་ཁེ་ཕན་གྱི་ཐོག་ནས་འདི་དོག་པོ་བཏང་མ་རེད་བ། ང་ཚོ་དོན་དག་ལ་ང་ཚོ་མི་ཉུང་ཤས་ཤིག་དོན་དག་རེད་བ། ད་ང་ཚོའི་གི་ཆེད་དུ་དཔེར་ན་ང་ཚོ་རྒྱལ་བ་རིན་པོ་ཆེ་གི་ཟེར་ན་མི་འདུག་ད་བཏོན་བཞག་པའི་ཟེར་ན་མི་འདུག་ག་ཚོད་བཏོན་པའི་བཏོན་པ་ད་ག་ཚོད་ད་དབུ་མའི་ལམ་ཨ་ནི་འདི་སྤྱི་འཐུས་ལྷན་ཚོགས་ནས་སྤྱི་མོས་ཀྱི་གཏན་ལ་ཕབ་བཞག་པའི་དེ་འདྲས་ཀྱི་ད་མང་ཐོབ་བཞག་པའི་གི་ད་དབུ་མའི་ལམ་འདི་ད་ཨོ་བྷ་མ་གི་ཨོ་བྷ་མ་ཟེར་ན་མི་འདུག་ད་འདི་གི་ད་ཇོ་བྷའི་ཌེན་ལགས་ཀྱིས་ད་ཨ་ནི་དེ་ལ་ཡ་རྒྱབ་སྐྱོར་གནང་། དེ་གནང་བ་ལ་བརྟེན་ནས་རྒྱ་མི་མཉམ་དུ་གྲོས་མོལ་གནང་བའི་སྐབས་ལ་རྒྱ་མི་ལ་ཡ་ད་དམིགས་བསལ་གྱི་འདི་ག་ལ་ཅོག་ཙེ་སྒང་སླེབས་ཐུབ་ཡ་སྐད་ཆ་འདི་རེད་བ། དེ་འདྲའི་གི་ཆ་ནས་ང་རང་ཚོ་ད་བོད་རྒྱ་འབྲེལ་མོལ་གྱི་ཐོག་ལ་ཡང་བསྐྱར་སླར་གསོ་བྱས་བྱས་ཨ་ནི་རྒྱ་མི་མཉམ་དུ་སྐད་བཤད་ནས་གང་ལྟར་བོད་དོན་བདེན་མཐའ་གསལ་ཐུབ་དེ་འདྲའི་ཅིག་ཐོག་བདེན་མཐའ་གསལ་ཐུབ་ཡ་ཅིག་ཡང་ག་སོ་རེད། བརྒྱུད་རིམ་ཅིག་མེད་པ་ཅིག་མ་རེད་བསམ་གྱི་འདུག་ངས་རེད་བ། དེ་འདྲའི་ཅིག་གི་ཐོག་ནས་ང་ཚོ་ཡང་ལྟ་སྟངས་དེ་འདྲའི་ཅིག་ཐོག་ནས་བལྟས་པ་ཡིན་ན་ཡང་ཧ་ལམ་ད་ལྟ་ཇོ་བྷའི་ཌེན་ཐོབ་ནས་ཞེ་པོ་ཅིག་ཡག་པོ་ཡོང་ཡ་ཅིག་ཆགས་ཐུབ་བསམ་གྱི། དེ་མ་ད་དུང་ཡིན་དེ་མ་ཟད་པའི་ཁོས་ཁ་སང་ཁོ་རང་སྲིད་འཛིན་ལངས་པའི་སྐབས་ལ་བཤད་སོང་ང་། རེད་བ། རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུ་གི་ཡིན། ཁོ་མཇལ་ཁ་ཞུ་གི་ཡིན་ལབ་སོང་ང་། ད་འདི་ཏན་ཏན་ངས་ཁོས་ཞུ་གི་རེད་བསམ་གྱི་འདུག་རེད་བ། དེ་འདྲའི་ཐོག་ནས་ང་ཚོ་ཏན་ཏན་རྒྱལ་བ་རིན་པོ་ཆེ་ཨ་རི་ལ་ཕེབས་བྱས་ཡང་ང་ཚོ་ཡང་ཨ་མི་རི་ཀའི་ནང་ལ་ང་ཚོ་བོད་པ་ཡོད་བསྡད་པའི་འདི་གའི་ཚང་མ་ལོག་ལ་ཡང་ང་ཚོ་ཞལ་མཇལ་གསུང་ཐུབ་ཡག་གི་ཡང་གོ་སྐབས་བཟང་པོ་ཞེ་པོ་ཅིག་ང་ཚོ་ཐོབ་ཡག་གི་ཡང་ཐོབ་ཡག་གི་དེ་འདྲ་ཅིག་ཡང་རེ་བ་ཅིག་རེ་བ་ཆེན་པོ་ཅིག་ཡོད་མེད་པ་མ་རེད་བསམ་གྱི་འདུག་ངས་རེ་བ་དེ་འདྲའི་ཐོག་ད་སྲིད་འཛིན་ད་རིང་གི་སྲིད་འཛིན་གསར་པ་ཇོ་བྷའི་ཌེན་ལགས་ཁོ་རང་ཐོབ་ནས་འོ་དེ་འདྲའི་ཐོག་ལ་ངས་ད་བོད་དོན་གྱི་ཐོག་ལ་ངས་ང་ཚོ་ད་རེ་བ་ཅིག་རྒྱབ་ཆོག་གི་རེད་བསམ་གྱི་འདུག་ངས་རེ་བ་རྒྱབ་ཐུབ་ཀྱི་རེད་རྒྱབ་ཆོག་གི་རེད་བསམ་གྱི་འདུག་རེ་བ། ད་འདི་གི་ད་ད་ལྟ་ངས་འདི་དང་དེ་ལས་འཕྲོས་ནས་ད་ད་ལྟའི་གི་ཨ་མི་རི་ཀའི་ནང་ལ་ད་ད་ལྟ་ད་ཇོ་བྷའི་ཌེན་ཐོབ། སྲིད་འཛིན་ཀྲམ་ཤོར་བའི་ཤོར་ནས་ད་སྲིད་འཛིན་ཀྲམ་ཁ་ཅིག་ཉི་མ་ཁ་ཤས་ཤིག་ནང་ལོགས་ལ་ད་ག་ད་ཁོ་གི་ག་སོ་རེད་འོས་དྲང་པོ་བྱས་མ་སོང་ཅིག་ཅིག་མང་པོ་བཤད། འདི་ཚོའི་ཐོག་ལ་ཡ་ད་ད་རིང་གི་དམིགས་བསལ་གྱི་འོས་བསྡུ་གི་ད་གྲངས་བཤེར་བྱེད་པའི་སྐབས་ལ་ཡ་ད་དེའི་ནང་ལ་ཡ་སྲིད་འཛིན་ལ་རྒྱབ་སྐྱོར་བྱེད་མཁན་ད་སྤྱི་མཐུན་ཚོགས་པ་རི་པབ་ལི་ཀན་གྱི་མི་མང་པོ་ཞིག་འདི་ན་ད་ལྟ་རྟོག་བྱེད་མཁན་ནང་ལ་ཡོད་ས་རེད་བ། སྲིད་འཛིན་གྱིས་ཊུ་ཝི་ཊར་བཏང་ནས་འདི་ནང་ལ་ཡ་ཊུ་ཝིཊ་བྱེད་དེ་སྒང་ལ་དྲང་པོ་བྱས་མ་སོང་ཡག་པོ་བྱས་མ་ཟེར་བའི་སྐབས་ལ་འདི་གི་ལན་རྒྱག་མཁན་ཁོ་ཚོ་རྒྱབ་འདུག་མང་ཆེ་བ། སྲིད་འཛིན་གྱིས་ཊུ་ཝིཊ་བཏང་བ་དང་བཤད་པ་འདི་གི་འདི་ལ་གཞི་རྩ་མི་འདུག་ཁྱེད་རང་བཤད་པ་ཏག་ཏག་བསྡད་ཡོད་མ་རེད། དྲང་པོ་བྱས་སོང་། ཡང་དྲང་པོ་བྱས་མེད་ན་ག་བ་དྲང་པོ་བྱས་མི་འདུག་ཁུངས་འཁྱེར་ཤོག་ཁུངས་སྐྱེལ་ཤོག་ཟེར་ནས་ཁོ་ཚོ་གིས་འདི་བཤད་སོང་ང་། ལྷག་པར་དུ་ཁྲིམས་ཐོག་ལ་ཕལ་ཆེར་སྐྱེལ་བ་ཡོད། སྐྱེལ་བ་ངས་ཕལ་ཆེར་མཐོང་ན་བྱས་ན་སྐྱེལ་བ་ཡོད། སྐྱེལ་བ་ཡིན་ན་འདི་སྐྱེལ་བ་འདི་ལ་ཁོ་ཚོ་གིས་ཕལ་ཆེར་འདི་ལ་ཡ་ག་ཚོད་རེད། རྩིས་མེད་བཏང་ཡོད་རེད། དེ་བཏང་སོང་བསམ་སོང་ངས་རེད་བ། འོ་གཅིག་འདི་རེད། ད་གཉིས་པ་འདི་ལ་ཡ་ད་ལན་གྱི་འོས་བསྡུའི་བརྒྱུད་རིམ་གྱི་གྲངས་བཤེར་བྱེད་རིམ་གྱི་ད་གནས་རིམ་ག་ཚོད་ད་ས་ཆ་ཕི་ལ་ཌེལ་ཕི་ཡ་རེད། ད་ག་ནང་བཞིན་ཨ་རི་ཛོ་ན་རེད། ད་དེ་ནས་ཕི་ནིགས་རེད་བ། ཕི་ནིགས་ཨ་རི་ཛོ་ན་རེད། ད་ས་ཆ་མང་པོ་ཞིག་ལ་ཡ་ད་ག་འདི་ནོར་ཐ་ཁེ་རོ་ལ་མང་པོ་ས་ཆ་མང་པོ་ཞིག་ལ་འདུག་སེ་ཇོར་ཇ་ལ་གྲངས་བཤེར་བྱས་པའི་སྐབས་ལ་སྐད་ཆ་དྲིས་ཡོང་དུས་དེའི་ནང་གི་ལོ་ཆུང་བ་ཚོས་གྲངས་བཤེར་བྱེད་མཁན་དེ་ཚོ་གིས་དཀའ་ལས་ཁག་མ་སོང་། དཀའ་ལས་ཁག་གི་མི་འདུག་ད་རིང་འོས་བསྡུའི་གྲངས་བཤེར་པའི་ཞེ་པོ་ཅིག་པའི་གཟབ་གཟབ་ཅིག་གྲངས་བཤེར་བྱེད་ཡ་དྲང་པོ་གྲངས་བཤེར་བྱེད་ཡ་གྲངས་བཤེར་པའི་དྲང་པོ་གྲངས་བཤེར་དཀའ་ལས་རྒྱབ་ཡ་འདི། ངས་ཨ་ནི་དམངས་གཙོའི་རང་དབང་ལྡན་པའི་དམངས་གཙོ་འདི་ལ་ཡ་ཐོབ་ཐང་འདི་ལ་ངས་ག་ཚོད་ད་དམངས་གཙོ་འདི་ལ་ངས་དྲང་བདེན་ཡོང་ཡ་དང་འདི་ལ་ངས་ཞབས་ཞུ་ཞུ་གི་ཡོད་ཟེར་ང་སྤོབས་པ་ཡོད་ཟེར་ནས་བཤད་སོང་ང་། འོ་དེ་འདྲ་ཅིག་ཁོང་ཚོས་ད་སེམས་ནང་ལ་ཡ་འགན་ལེན་ཅིག་འཁྱེར་གྱི་འདུག་ལོ་ཆུང་ཆུང་དེ་ཚོ་ཧ་ལས་རེད་བ། དེ་ཚོ་རེད་ད་དངོས་གནས་འོ་དེ་ཚོ་ལ་ང་ཚོ་དཔེ་ལྟ་དགོས་འདུག་བ། བྱས་ཙང་ང་ཚོའི་ངོས་ནས་དངོས་གནས་ང་ཚོའི་བོད་པ་ཚོ་ད་དངོས་གནས་ད་ཅི་ངས་གོང་དུ་ཞུས་པ་ནང་བཞིན་རྒྱལ་བ་རིན་པོ་ཆེ་གིས་འདི་འདྲ་ཅིག་དམངས་གཙོ་མ་གསོལ་རས་གནང་བཞག་རྒྱུ་འདི་ང་ཚོ་ད་འདི་སངས་རྒྱས་ཀྱི་བསྟན་པའི་ཆབ་སྲིད་དོན་དག་ལ་ང་ཚོ་བོད་པ་ལ་དམིགས་བསལ་གྱི་སློབ་སྦྱོང་གསར་བ་ཅིག་མར་གནང་ནས། འདི་ལ་ཡང་དངོས་གནས་ད་ང་ཚོ་དཔེ་འགན་ལེན་ནས་ད་ད་ལྟའི་རྒྱལ་བ་རིན་པོ་ཆེ་གསུངས་པ་ནང་བཞིན་དངོས་གནས་སྲིད་སྐྱོང་བདམས་ཡོང་དུས། རྒྱལ་བ་རིན་པོ་ཆེ་རང་གི་དགོངས་པ་ག་འདྲ་ཅིག་འདུག་བ། འདིའི་ཐོག་ལ་ཤར་བསྐྱོད་བྱེད་ཐུབ་མཁན་རེད་བ། འདི་གི་དགོངས་པ་ཅིག་རྟོགས་ཐུབ་མཁན། དངོས་གནས་མི་མང་སྣེ་ཁྲིད་ཐུབ་མཁན་རེད་བ། ཨོ་དེ་འདྲ་ཅིག་ད་ང་ཚོ་དངོས་གནས་རྡོག་རྩ་གཅིག་སྒྲིལ་བཟོས་ནས་སྣེ་ཁྲིད་ཐུབ་མཁན་མི་ཅིག་དགོས་ཀྱི་འདུག་བ་ང་ཚོ་ལ་ཡ། དེ་འདྲ་ཅིག་མེད་ད་ང་ཚོ་ལོ་10་ནང་ངས་ད་ཅི་གོང་དུ་མང་པོ་ཞུས་ཚར་རྟག་པར་ཞུས་བསྡད་ཡོད། ད་ངས་དེ་དངོས་གནས་ང་ཚོ་སྐད་ཤོར་དགོས་ཡ་དེ་ལོ་10འི་ནང་ལ་ང་ཚོ་ག་རེ་བྱུང་སོང་ད། རྡོག་རྩ་གཅིག་སྒྲིལ་ག་པར་སླེབས་སོང་། སྐད་ཆ་དེ་རེད་བ། རང་དབང་ལུང་པ་རྒྱལ་ཁབ་སྟོབས་ཆེན་རྒྱལ་ཁབ་འདི་ན་རྡོག་རྩ་གཅིག་སྒྲིལ་མི་འདུག་ཟེར་སྐད་ག་ཚོད་བརྒྱབ་སོང་ཁ་སང་། ད་ད་ལོ་ད་མང་པོ་བརྒྱབ་ས་རེད། ཚགས་པར་རྒྱག་མཁན་ཚང་མས་ཀྱི་ཁོང་ཚོ་མཐུན་རྐྱེན་ཡོད་རེད། ཁོང་ཚོ་ལ་ཡི་ད་བཤད་ཡ་མི་མང་ལ་བཤད་ཡ་གི་སྐད་ཆ་མ་སླེབས་ཐུབ་ཀྱི་ཡོད་རེད། ང་ཚོ་སྐད་ཆ་སླེབས་ཐུབ་ཀྱི་ཡོད་མི་མང་ནང་ལ། མི་མང་ཕྱེད་ཀ་ལྷག་ཅིག་གིས་བཙན་བྱོལ་མི་མང་ཕྱེད་ཀ་ལ་མགོ་ཚོས་ཀྱི་ཡོད་ཀྱི་མ་རེད། ཕལ་ཆེར་དོ་སྣང་སླེབས་ཀྱི་ཡོད་མ་རེད། མགོ་ཡང་ཚོས་ཀྱི་ཡོད་མ་རེད། དོ་སྣང་བྱེད་ཀྱི་ཡོད་མ་རེད། ཁ་ཤས་ཀྱིས་ནི་རེད་བ། ད་ང་ཚོ་བསམ་བློ་ཞིག་བཏང་ད། ག་ཚོད་བྱུང་སོང་། དཔེར་ན་ངས་སྲིད་སྐྱོང་གི་འགྲིག་གི་མི་འདུག་ཟེར་ངས་ལབ་ཡོང་དུས་ག་ལ་ཁྱེད་རང་ཁམས་པ་ལ་དགའ་གི་མི་འདུག་ཁྱོད་དཔེ་འདོད་འདོད་ལ་མ་དགའ་མཁན་རེད་ཤག་ཟེར་ནས་དཔེ་ག་འདྲའི་ཁ་རྡུང་བཏང་གི་འདུག་སྤྱི་ཚོགས་དཀྲུག་མཁན་དེ་ག་འདྲའི་ཁ་རྡུང་བཏང་གི་འདུག་རེད་བ། འདི་ག་རེ་ག་རེ་རྟགས་བསྟན་གྱི་ཡོད་རེད་ཟེར་ན། ཆོལ་ཁའི་གི་འཐེན་འཁྱེར་དང་ཕྱོགས་ཞེན་གྱི་ཐོག་ནས་ཕྱིན། གནས་ཚུལ་དངོས་གནས་དེ་མགོ་མ་ཚོས། རེད་བ། ཨོ་དེ་འདྲའི་ཐོག་ད་རྒྱལ་བ་རིན་པོ་ཆེ་གི་ལག་པ་གཡས་པ་རེད། སྲིད་སྐྱོང་ལག་པ་གཡས་པ་རེད་པས་བསམ་པས་དེ། ཨོ་དེ་འདྲ་བཤད་འགྲོ་བསྡད་ཀྱི་འདུག་བ། འདི་དོ་སྣང་མ་བྱས་པའི་རྟགས་རེད་བ། ང་ཚོ་སྤྱི་ཚོགས་ནང་ལ་ཡ་མི་དེ་མང་པོ་ཅིག་གི་གཞོན་སྐྱེས་ནང་ལ་ད་ག་ཡོང་གི་འདུག་ད་ལྟ་དཔེར་ན་སྐྱེས་ཐོག་རྒྱབ་སྐྱོར་བྱེད་མཁན་གཟིགས་དང་། ཧ་ལས་པའི་ཐབས་སྐྱོ་པོ་རེད། སོ་སོ་གི་དངུལ་དངོས་ཁེ་ཕན་ཆུང་ཆུང་ཅིག་གི་ཐོག་ནས་ད་དཔེ་རྡོག་རོལ་བཏང་ནས་ད་དཔེ་འགན་མ་འཁྱེར་བའི་ལས་ཀ་བྱེད་ཀྱི་འདུག་བ། ད་ལྟ་ངས་སྐྱེས་ཐོག་ལ་རྒྱབ་སྐྱོར་བྱེད་མཁན་མི་དེ་གས་དེ་ཚང་མ་ལོ། ཡང་ན་མ་ཤེས་པ། དོ་སྣང་མ་བྱས་པ། སྤྱི་ཚོགས་ལ་དཔེ་སངས་རྒྱས་ཀྱི་བསྟན་པ་དང་བསྟན་པ་ཆབ་སྲིད་དོན་དག་ལ་འགན་མ་འཁུར་མཁན་མི་ཅིག་རེད་བསམ་བརྩི་གི་ཡོད། ངས་དེ་གས་དེ་ཁྱེད་རང་དོ་སྣང་ཡག་པོ་གནང་དང་། རང་གི་སྐད་ཆ་བཤད་སྟངས་དེ་ནོར་ཡོད་ན་གང་བཤད་མ་གཏོགས། དགོངས་པ་ཡག་པོ་བཞེས་དང་། ཏན་ཏན་གྱི་སྤྱི་ཚོགས་ལ་འགན་མ་འཁུར་མཁན། ཁ་ནས་རྒྱལ་བ་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་སྐུ་པར་རྒྱབ་ལ་བཞག་ནས་ཞུ་བ་བྱེད་ཁ་བྱས་མ་གཏོགས་ཅིག་གི་བསྟན་པ་ཆབ་སྲིད་ལ་འགན་འཁྱེར་གྱི་མི་འདུག་བསམ་གི། འདི་ཚོ་དེ་གི་ཨ་མི་རི་ཀའི་ཆབ་སྲིད་འགྲོ་སྟངས་ག་འདྲས་བྱེད་ཀྱི་འདུག་ལོ་ཆུང་ང་ཚོ་ག་འདྲས་བསམ་བློ་བཏང་གི་འདུག་འདི་གི་ལ་ང་ཚོ་དཔེ་ཞིག་ལེན་ནས་ང་ཚོ་འགན་ཞིག་འཁྱེར་ནས་ང་ཚོ་ལ་དམིགས་བསལ་གྱི་འགན་ཐོབ་པ་ཅིག་ཡོད་རེད་བསམ་གི་འདུག་རེད་བ། དེ་འདྲས་ཀྱི་ཐོག་ནས་ང་ཚོ་སྲིད་སྐྱོང་བདམས་སྟངས་དེ་གི་དེ་དངོས་གནས་ད་བསམ་བློ་ཡག་པོ་བཏང་ནས་མི་བདམས་དགོས་འདུག་མ་གཏོགས་ཅིག་གི་ད་ད་ལྟའི་ཡང་བསྐྱར་མི་དེ་འདྲས་ཐབས་ཆག་ཞིག་བདམས་པ་ཡིན་ན། ཨ་ནི་ང་ཚོ་ད་ག་བ་སླེབས་སོང་། རེད་བ། ཨ་ནི་རྒྱལ་བ་རིན་པོ་ཆེ་ལ་རྒྱལ་བ་རིན་པོ་ཆེ་དགུང་ལོ་ཡར་ཕེབས་འགྲོ་གི་ཡོད་རེད། དེ་འདྲ་ཞིག་ལ་དབུ་སྐོར་ཞུ་མཁན། མགོ་སྐོར་བཏང་མཁན། མི་མང་ལ་མགོ་སྐོར་བཏང་མཁན། སྐད་ཆ་སྙན་པོ་དེ་འདྲ་བཤད། སོ་སོ་མིང་བཟོ་ཡ་ཆེད་དུ་སླེབས་པས་ན་ད་དེ་དཔེ་ཁྱོན་ད་ལས་རྒྱུ་འབྲས་ལ་གཏུག་གི་མ་རེད་ལ། འོ་ད་དེ་ང་ཚོ་དཔེ་དེ་ལྷ་མི་ཟུང་འབྲེལ་གྱི་ལས་ཀ་བྱེད་ཡ་ཡིན་ཙང་ང་ཚོ་བོད་པའི་གི་དམངས་གཙོ་དེ་དངོས་གནས་ད་སྲུང་མ་མ་ན་གཉིས་ཀྱི་ཏག་ཏག་བཞག་དུས་མི་དེ་གི་བཞག་གི་མ་རེད་བསམ་གི་ཡོད་རེད་བ། ངས་ནི་དེ་འདྲ་ཅིག་ད་ཚོད་དཔག་བྱེད་ཀྱི་ཡོད། ད་ངའི་སྐད་ཆ་དེ་ཕལ་ཆེར་དེ་འདྲ་ཞིག་མེད་འགྲོ་རེད་བ། ཨ་ནི་ཡང་དེ་འདྲ་ངས་ཆད་པ་ལྷག་པ་དེ་འདྲ་བྱུང་ཡོད་ན་ཡང་དེ་མང་པོ་ཡང་ག་རེ་ག་རེ་ང་ཚོ་སྐད་ཆ་ཡང་བསྐྱར་སྒོ་ནས་ཞུ་ཆོག་གི་རེད་བ། བཀའ་དྲིན་ཆེ་ཞུ་ཡ་ཡིན།